ཕྱི་ལོགས་ནས་བས་དེ་བི་ཌི་ཡོ་ཡ་ནས་ཏིར་དུ་འགྲེང་བུ་ཞིག་འདུག་པ་དེ། དེ་ལ་དེ་འགྲེང་བུ་ད་སུ་འགྲེང་བུ་ན་ན་དེ། སྒོ་ངའི་ན་དེ་ལ་ཡོད་ལ་ཡིན། དེ་ནི་ནང་མོ་འདོན་དགོས། དེ་ཕྱི་ལོགས་ནས་བས་དེ་བི་ཌི་ཡོ་ཡ་ནས་ཏིར་དུ་འགྲེང་བུ་ཞིག་འདུག་པ་དེ། དེ་ལ་དེ་འགྲེང་བུ་ད་སུ་འགྲེང་བུ་ན་ན་དེ། སྒོ་ངའི་ན་དེ་ལ་ཡོད་ལ་ཡིན། དེ་ནི་ནང་མོ་འདོན་དགོས། ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡས་ཡིན། ད་ད་རིང་གི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན། ད་ད་ལྟ་ང་ཚོ་གཞིས་ཆགས་ལ་ཌེང་གུ་གི་ཨ་ནི་ན་ཚ་དེ་མང་པོ་ཞིག་སླེབས་དེར་མ་ཅར་གྱི་སོ་རྒྱག་ནས་ཌེང་གུ་ལ་ན་ཚ་དེ་མང་པོ་སླེབས་དེ་གོ་ར། དེ་ནས་ཡིན་ཙང་ད་སྨན་ཁང་ལ་མི་མང་པོ་ཞིག་འདུག་སླེབས་དེ་དུས་ག་ནས་ད་དང་པོ་གི་ང་ཚོ་དང་པོ་སོ་སོ་ཐབས་ཤེས་དེ་ག་རེ་ལབ་པ་རེད་ན། སྨན་ཁང་ལ་འགྲོ་ཡས་ཌོག་ཊར་ལ་བསྟན་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་དེ་གོ་རེད། ག་རེ་བྱས་ནས་ལབ་པ་རེད་ཅེ་ན། ད་ཌོག་ཊར་ལགས་ཀྱིས་ཌོག་ཊར་ལ་བསྟན། ཌོག་ཊར་ལགས་ཀྱིས་ཕར་ཨ་ནི་ཁྲག་བརྟག་དཔྱད་བྱེད་དགོས་ཡིན་ན་རེད། ག་རེ་བྱེད་དགོས་ན་ཆ་ཚང་ཅིག་འདུག་ཁྲག་བརྟག་དཔྱད་བྱེད། ཨ་ནི་འདི་ལ་ཨ་ནི་རི་ཛལ་ག་རེ་ཐོན་གྱི་འདུག་པོ་ཟི་ཊིབ་ཐོན་པ་འདྲ་བྱས་ན་ཌེང་གུ་རེད་ལབ་པ་འདྲ་བྱས་ན། ཨ་ནི་ཌོག་ཊར་ལགས་ཀྱིས་ད་ག་རེ་ལབ་ཀྱི་རེད། ད་ཌེང་གུ་གི་སྨན་བཏང་གི་རེད། ཨ་ནི་ཌེང་གུ་ལ་སྨན་ག་རེ་འདུག་འོ་དེ་ཆ་ཚང་ཅིག་ཌོག་ཊར་གྱིས་བཏང་གི་རེད། ཨ་ནི་འདི་ཆ་ཚང་ཅིག་ཨ་ནི་སོ་སོ་གི་འགན་ལེན་བྱེད། སོ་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 གི་ད་ཌེང་གུ་ན་བསྡད་ཡོད་རེད་བ། དེ་དུས་ག་ནས་ཨ་ནི་སོ་སོ་འགན་ལེན་བྱེད་བྱས། ཨ་ནི་འདི་སྨན་འདི་ཆ་ཚང་ཅིག་ཟ་དགོས་ཆགས་བསྡད་ཡོད་རེད། དེ་ནས་ཡིན་ཙང་ཁ་སང་ཉེ་ཆར་རང་ད་ང་རང་སྐྱེ་དམན་འདུག་ཌེང་གུ་ན་ཟེར་བ། ཌེང་གུ་ན་བྱེད་དུས་ག་ནས་རེད་བ། ཨ་ནི་ངེད་ཀྱིས་ད་ཐབས་ཤེས་ད་ཌོག་ཊར་ལ་བསྟན། ཆ་ཚང་སྨན་འདི་ཚོ་ཟ། ཆ་ཚང་བྱེད། ཨ་ནི་སང་ཉིན་དེ་ལ་ང་རང་ལ་ད་འདུག་བྱས་ནས་ཨ་ནི་དེ་འདི་ཤིང་འདི་མིང་ལ་གི་ལོ་བི་ལབ་ཀྱི་རེད། གི་ལོ་བི། འདི་ཤིང་འདི་ག་རེ་རེད་ལབ་པ་འདྲ་བྱས་ན། ད་ད་ལྟ་ང་ཚོ་ཌེང་གུ་ན་བ་འདྲ་བྱས་ན་རེད་བ། ཌེང་གུ་ན་ཚ་ལ་དཔེ་མི་སྲིད་ཕན་པོ་ཡོད་དེ། ད་ང་ཚོ་ཌེང་གུ་ན་ན་ག་ཅིག་རེད། ང་ཚོ་ཚ་བ་འབར། ཚ་བ་ཆག་ཚ་བ་འབར། ཚ་བ་ཆག་འདི་ག་ལ་ཝའིཊ་པི་ལེཊ་དེ། དཔེ་མི་སྲིད་མ། དེ་ད་ཌེང་གུ་གི་སོ་རྒྱག་གོ་ར། དེ་གི་ཨ་ནི་ཁོ་གི་བྷའི་ར་སི་དེ་ང་ཚོ་གི་དེ་ཤ་ནང་ལ་འདུག་འཛུལ་འགྲོ་དུས་ག་ནས་ར། ཨ་ནི་ཝའིཊ་པི་ལེཊ་དེ་དཔེ་མི་སྲིད་ཉུང་ཉུང་ཆགས་འགྲོ་གོ། འདི་ཉུང་ཉུང་ཆགས་འགྲོ་དུས་ར། 50000། 50000། ཨ་ནི་35000། 5000་དེ་འདྲ་ཆགས་འགྲོ་དུས་ག་ནས་ཨ་ནི་ཝའིཊ་པི་ལེཊ་དེ་ཉུང་ཉུང་ཆགས་འགྲོ་དུས། ཨ་ནི་མི་དེ་ད་རྦད་ཁོ་རང་ཉོབ་ཏོ་འདྲ་བོ་ཆགས། ཨ་ནི་དཔེ་མི་སྲིད་ན་བོ་འདྲ་བོ་འདུག་ཆགས་འདུག་གོ་ར། དེ་ནས་ཟ་ད་དེ་གི་ལོ་བི་ལབ་ཤིང་ཞིག་འདུག་བ། དེ་ད་ད་ལྟ་ངས་བཟོ་སྟངས་དེ་ཆ་ཚང་ངས་ཁྱེད་རང་ཚོ་ལ་སྟོན་དགོས་ར། བརྙན་ཐུང་ནང་ལ་འདི་བྱས་ར། ཨ་ནི་འདི་དཔེ་མི་སྲིད་ཡག་པོ། ད་འདི་བཏུང་བ་འདྲ་བྱས་ན་ར། ཨ་ནི་ཝའིཊ་པི་ལེཊ་ལམ་སང་འཕར་འགྲོ་ར། 100000། 200000། 300000་འདི་སྒང་ལ་ལམ་སང་ཁོ་ར་འཕར་འགྲོ་ར། ད་དེ་འདྲ་ཡིན་ཙང་ར། ཨ་ནི་ད་ང་ཚོ་ད་ཌེང་གུ་ན་ན་ང་ཚོ་ཨ་ནི་སྐྱུག་པ་སྐྱུག་ཡས་འདྲ་བོ་དེ་འདྲ་དང་། ཁ་ལག་ཟ་དུས་ག་ནས་ཞེ་མེར་ལོག་ཡས་འདྲ་བོ་དེ་འདྲ་དང་། དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་ར། འོ་འདི་ལ་ག་རེ་ག་རེ་ཡོད་རེད་ལབ་པ་འདྲ་བྱས་ན། དེ་ད་ང་ཚོ་གི་དེ་ཨ་ལི་བི་ར། ཨ་ལི་བི་ར་དང་ང་ཚོ་གི་སེ་འབྲུ་ཡོད་བ། སེ་འབྲུ། སེ་འབྲུ་means pomegranate། པོ་མོ་གྷི་ནེཊ་ང་ཚོ་ཡོད་བ། འདི་ཟ་བ་འདྲ་བྱས་ན་ཞེ་མེར་འདི་ཨོ་ཊོ་མེ་ཊིག་ཆག་འགྲོ་གི་རེད་དེ། ཞེ་མེར་རྒྱག་ཡ་དེ་ཆག་འགྲོ་གི་རེད། ཨ་ནི་འདི་ཆ་ལ་ང་ཚོ་གི་ད་དེ་མེན་གཅིག་དེ་ཆགས་འགྲོ་གི་རེད། པ་པི་ཡ། པ་པི་ཡ་གི་ལབ་དེ་ཞིག་འདུག་བ། པ་པི་ཡ་ལབ་དེ་དེ་ཨ་ནི་ཌེང་གུ་ལ་དཔེ་མི་སྲིད་ཕན་པོ་ཡོད་དེ། དེ་ཨ་ནི་ད་ཞིབ་ཞིབ་བཏང་བྱས་ར། ཨ་ནི་རྦད་ཁོ་བསྣུར་བྱས་ར། འདུག་མང་པོ་བསྣུར་བྱས་བརྡུང་བྱས་ར། ཨ་ནི་འདི་རས་དེ་ཐོན་ཡོང་གི་རེད། རས་དེ་ཐོན་དུས་ག་ནི་ང་ཚོ་འདི་ལ་ཆུ་ཏིས་ཏེ་ཏེ་བཏང་བྱས་ན་ནི་ང་ཚོ་ཇ་ཚར་བཙགས་ནས་འཐུང་ཡས་དེ་འདྲ་ཆགས་ཡོད། ད་མེན་འདྲ་བོ་དེ་འདི་ཆགས་འདུག་གི་ལོ་བི་ལབ་དེ། ཌེང་གུ་གི་སྨན་མེན་འདྲ་བོ་དེ་ཆགས་འདུག་དེ། ད་ཚ་བ་ཡིན་ན་དཔེ་ཆག་གི་རེད། དེ་གི་ར། མི་གཟུགས་པོ་རི་ལེགས་ཆགས་ཀྱི་རེད། ཁ་སང་ཉེ་ཆར་རང་ངའི་སྐྱེ་དམན་འདུག་ན་དུས་ག་ནི་ར། ངེད་ཀྱི་དགོང་དག་དེ་ལ་འདི་བཟོས་བྱས་ངས་འདུག་སྤྲད་ཡིན་པ། སྐྱེ་དམན་ལ། སྐྱེ་དམན་ལ་འདུག་སྤྲད་དུས་ག་ན་ནི་སང་ཉིན་ཞོགས་པ་དེ་འཇམ་ཏིང་ངེ་གཟུགས་པོ་པུ་ར་འདི་ཆགས་རེད་ཤག་ར། ལྷོད་ལྷོད་སྐྱིད་པོ། ད་རྦད་ཁོ་ར་དྲག་དེ་ཡོད་འགྲོ་ཆགས་རེད་ཤག་ང་ཚོ་ཝའིཊ་པི་ལེཊ་དེ་ཁྲག་དཀར་པོ་དེ་ཉུང་ཉུང་ཆགས་པ་འདྲ་བྱས་ན་མི་ཨོ་ཊོ་མེ་ཊིག་མི་གི་ཨི་མིའུན་སི་སི་ཊམ་དེ་ར་དཔེ་མི་སྲིད་སྐྱོ་བོ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ད་འདི་བེད་སྤྱོད་བྱེད་དགོས་ར། བེད་སྤྱོད་བྱེད་པ་འདྲ་བྱས་དཔེ་ཡག་པོ་ར། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ར། ཨ་ནི་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་དེ་བྱེད་ར། ཨ་ནི་འདི་འདྲའི་དགོས་མཁན་ཡོད་ན་ཨ་ནི་ང་ལ་ཡིན་གཅིག་མིན་གཅིག་ཀོན་ཊེག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ངེད་ཀྱི་འདི་ནམ་བར་འདི་ནང་སྤྲད་བཞག་གོ་ར། ངེད་ཀྱི་ཕོན་ནམ་བར་ང་ལ་ཀོན་ཊེག་བྱེད་རོགས་བྱེད། འདི་གི་ཆེད་ལ་ད་ལྟ་ང་ལ་ར་ཁ་སང་ངེད་ཀྱི་ད་ཁ་སང་ག་རེ་སི་ཊོ་རི་ནང་ལ་འདུག་བླུགས་ཡིན་ར། ད་ལྟ་ང་ལ་མི་བདུན་བརྒྱད་ཅིག་ང་ལ་གཞིས་ཆགས་ནང་ནས་འདི་ཤིང་འདི་དགོས་ལབ་ནས་འདི་ནས་ལབ་མཁན་རག་སོང་ར། ཨ་ནི་འདི་འོ་འདི་ཚོ་མི་འདི་ཚོ་ལ་ཆ་ཚང་ལ་ངས་སྤྲད་ཡིན། ཁ་ཤས་ངའི་ནང་ལ་དཔེ་སྐྱེལ་ག་འགྲོ་ཡིན་ར། ཤིང་འདི་ནང་ལ་སྐྱེལ་ག་འགྲོ་ཡིན། ཨ་ནི་ཁོ་ཚོ་གི་ཕིཌ་བེག་དཔེ་ཡག་པོ་འདུག་ག་ཅི་ལབ་ན་ཨ་ནི་ ཌེང་གུ་ན་ནས་རེད་བ། སང་ཉིན་དེ་ཞག་མ་གཉིས་རྗེས་ལ་ཡར་ཁྲག་བརྟག་དཔྱད་བྱེད་ག་འགྲོ་དུས་ག་ནས་ཨ་ནི་ཝའིཊ་བྷི་ལེཌ་དེ་འབུམ་སྒང་ལ་རྒྱས་ལ་རེད་བ། ཕིཌ་བེག་དཔེ་མི་སྲིད་ཡག་པོ་རག་སོང་། ཨ་ནི་གལ་སྲིད་ཁྱོད་ཚོ་ལ་དགོས་པ་འདྲ་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་དེ་ང་ལ་ཡོད་རེད་བ། ཨ་ནི་ཁྱོད་རང་ཚོ་ང་ལ་འབྲེལ་བ་བྱེད། ངེད་ཀྱིས་དེ་ཁྱོད་རང་ཚོ་ལ་ནང་ལ་བསྐྱལ་དགོས་ན་རེད། ཁྱོད་རང་ཚོ་ནང་ལ་ངའི་ནང་ལེན་ག་ཡོང་གི་ཡིན་ན་འགྲིག་གོ་རེད། དེ་བྱས་རོགས། དེ་འདི་པ་ཕའི་ལབ་དེ་དེ་བས་ཕན་པོ་དཔེ་ཡོད་རེད། དེ་ཡ་ཡོད་ཡག་པོ་རེད་དེ། འདི་ད་སྐྱུག་པ་སྐྱུག་གཞན་མའི་རྒྱབ་བྱེད་པ་འདྲ་བྱས་ན་ཨ་ལོ་ཝེ་ར་དང་སེ་འབྲུ་པོ་མོ་གྷི་རེ་ནེཊ་ཟ་ན་ཨ་ནི་འདི་སྐྱུག་པ་དེ་དྲག་གི་རེད་རོ། འདི་ད་ང་རང་གི་ག་ལ་ང་རང་གི་ཉམས་མྱོང་ཐོག་ནས་ལབ་ཀྱི་ཡོད་རོ། ང་རང་ལ་འདི་ཌེང་གུ་ན་བྱས་ནས་འདུག་དཀའ་ངལ་འཕྲད་རོ། འདུག་བྱས་ནས་ཨ་ནི་འདུག་བྱས་འདྲ་མང་པོ་ད་ངས་ད་ལྟ་འདི་ཤིང་འདི་ག་འདྲས་བྱེད་དགོས་ཡོད་མེད་ག་འདྲས་ཟེར་ནས་པགས་པ་བཤུས་བྱས་གཏུབ་བྱས་བརྡུང་བྱས་ག་འདྲས་བྱེད་དགོས་ཡོད་མེད་དེ་ཨ་ནི་ངེད་ཀྱིས་རྣམ་པ་ལྷན་རྒྱས་ལ་སྟོན་དགོས་རོ། ཨ་ནི་འདི་ངེད་ཀྱིས་བརྙན་ཐུང་ནང་འདུག་སྟོན་གི་སྟོན་གི་བྱེད་ཀྱི་རོ། ཨ་ནི་ཤིང་འདི་གལ་སྲིད་ཁྱོད་རང་ཚོ་ལ་ཌེང་གུ་ནད་པ་འདི་འདྲས་ང་རང་ཚོ་གཞིས་ཆགས་ནང་ཡོད་པ་འདྲ་བྱས་ན་ཨ་ནི་ཤིང་འདི་ངེད་ཀྱིས་སྤྲད་དགོས། ཨ་ནི་ཁྱོད་རང་ཚོ་ང་ལ་འབྲེལ་བ་བྱེད། ད་ད་ལྟ་ངས་འདི་ཨ་ནི་ཤིང་འདི་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་ངས་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས། ལགས་སོ། ལགས་སོ། ཨ་ནི་དེ་ངེད་ཀྱི་ད་ལྟ་བརྙན་ཐུང་འདི་རེད་བ། ཁྱེད་ཚོ་གིས་ཤེར་གང་མང་མང་བྱེད་རོགས་བྱེད། ཨིན་སི་ཊ་གྷ་རམ་བྱེད། ཕེས་བུག་བྱེད། ཆ་ཚང་ལ་ཤེར་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་དང་པོ་གཟིགས་མཁན་ན་སབ་སི་ཀ་རའིབ་དེ་ཡིན་གཅིག་མིན་བྱེད་རོགས་བྱེད་ལབ་ཡ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ད་དེ་གྷི་ལོ་ཝི་དེ་ངས་ག་འདྲས་བྱས་ནས་བཟོས་ཡོད་མེད་རེད་བ། ངས་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། བརྙན་ཐུང་ནང་ལ་རེད་བ། ཨ་ནི་མགོ་ནས་བརྙན་ཐུང་མགོ་ནས་གཞུག་བར་གཟིགས་ཡ། ཨ་ནི་སོ་སོ་སོ་ནང་ལ་འདི་ཚོ་གི་བེད་སྤྱོད་བྱས་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད། ཌེང་གུ་ནད་པ་དང་ད་ཌེང་གུ་ནད་པ་གཅིག་པོ་མ་རེད། ད་ཡང་སོ་སོ་ཨི་མུ་ནི་ཊི་སིས་ཊམ་སྐྱོ་བོ་དེ་འདྲ་ཡོད་ན་རེད། ག་འདྲས་ཡོད་ན་རེད་བ། ཨ་ནི་འདི་བཏུང་ན་འགྲིག་གོ་རེད། ཚང་མ་དཔེ་མི་སྲིད་ཕན་པོ་རེད། གེ་སི་ཊིག་གེ་སི་ཊིག་རེད། ཨ་ནི་ཆ་ཚང་ལ་ཕན་པོ་དཔེ་ཡོད་རེད་བ། དེ་བཞིན་ཨ་ནི་སོ་སོ་སོ་ནང་ལ་བེད་སྤྱོད་བྱས་ན་འགྲིག་གོ་རེད་ལབ་ཞུ་ཡ་ཡིན། ངས་སྟོན་གི་སྟོན་གི་བྱེད་གོ། ད་གྷི་ལོ་ཝི་དེ་ག་འདྲས་བཟོས་པ་ཡིན་མིན་ངས་ཁྱེད་ཚོ་ལ་སྟོན་གོ། ལགས་སོ། ཀེམ་ར་མེན། Come on. ལགས་སོ། ཨ་ནི་ད་ངེད་ཀྱིས་དེ་གྷི་ལོ་ཝི་དེ་ག་འདྲས་བཟོས་པ་ཡིན་མིན་དེ་ངས་ཁྱེད་ཚོ་ལ་སྟོན་གོ་རོ། ད་དེ་གྲི་གིས་འདུག་གཏུབ་ནས་རོ། དེ་འདྲས་གཏུབ་རོ། དེ་འདྲས་གཏུབ། ད་གྲི་གིས་པགས་པ་བཤུས་ན་འགྲིག་གོ་རེད། ཡང་སོ་སོ་གི་དེ་ནང་ལ་དེ་ལས་ཀ་དེ་ཡོད་རོ། ཨ་ལུ་པགས་པ་བཤུ་ཡས་དེ་འདྲས་རྩེ་རྣོ་པོ་དེ་འདྲས་ཡོད་ན་རོ། འདྲས་བྱས་ནས་པགས་པ་བཤུས་རོ། དེ་ཆ་ཚང་པགས་པ་བཤུས་འདུག་བྱས་ནས། འདུག་པགས་པ་བཤུས། དེ་ད་ཕི་རེཤ་ཕི་རེཤ་རེད་དེ། འདི་བྱས་ནས་པགས་པ་བཤུས་ཆ་ཚང་ཁོ་ར། ད་དེ་ཕན་པོ་དཔེ་རེད། འོ་ནི་ཁོ་ར། ཌེང་གུ་ནད་པ་ད་མེན་སྨན་འདྲ་བོ་དེ་འདི་ཆགས་འདི་གོ་ར། ཨ་ནི་འདི་སྒང་ལ་ཨ་ནི་སོ་སོ་གི་ཡང་ཨི་མུ་ནི་ཊི་སིས་ཊམ་ཡག་པོ་མེད་པ་འདྲ་བྱས་ན་པས་ཡང་འདི་བཏུང་ན་པས་དཔེ་ཕན་པོ་རེད། ད་གནམ་གཤིས་གྲང་མོ་སྒང་ལ་འདི་བཏུང་བ་འདྲ་བྱས་ན་ཡ་ཡོད་ཕན་པོ་རེད་རོ། ཨ་ནི་ཆམ་པ་བརྒྱབ་ན་བཏུང་ན་ཡང་འགྲིག་གོ་རེད་དེ། ཨ་ནི་ད་ཡང་སོ་སོ་ནང་ལ་མི་ཡོད་རོ། མི་གཅིག་གཉིས་འདྲ་བོ་ན་བསྡད་ཡོད་རེད་བྱས་ན་ཡང་ད་མི་གཉིས་ན་མེད་པ་འདྲ་བྱས་ན་འདི་མ་ན་གི་འདི་ཚོ་པས་འདི་ཨ་ནི་བཏུང་བཞག་པ་འདྲ་བྱས་ན་ཨ་ནི་དཔེ་མི་སྲིད་གཟུགས་པོ་ལ་ཕན་པོ་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་ན་གི་མ་རེད་དེ། གེ་སི་ཊིག་ལ་ཕན་གི་ར། གེ་སི་ཊིག་ལ་ཕན་གི་རེད་དེ། ཡག་པོ་དཔེ་ཡོད་རེད་དེ། རྩ་བ་དེ་རང་འཇགས་བཏབ་ཤོག་ཕན་པོ་དཔེ་རེད་ར། ད་དེ་ངེད་ཀྱི་ག་རེ་ལབ་པ་འདྲ་ཅིག་ད་ངེད་ཀྱི་འདི་ད་ལྟ་ངེད་ཀྱི་མི་མང་པོ་ཁ་སང་ང་ཌེང་གུ་ན་མཁན་མི་མང་པོ་བྱུང་ར། དེ་ཚོ་ཁ་ཤས་ང་རྩ་ལ་འདུག་ཟེར་ནས་མི་ཨོ་མང་པོ་སླེབས་སོང་། དེ་ཤིང་འདི་སྤྲད་དེ་ལག་ལ། ཨ་ནི་ཁོ་ཚོ་གིས་ང་ལ་ཕིཌ་བེག་དཔེ་མི་སྲིད་ཡག་པོ་རག་སོང་ར། འདི་བཏུང་ནས་ཨ་ནི་གཟུགས་པོ་རྦད་ཁོ་ལྷོད་ཤིག་ཆགས་སོང་། ཚ་བ་དེ་ཚོ་འཇམ་སོང་ལབ་ནས་འདུག་ཟེར་ནས་ཕིཌ་བེག་དཔེ་ཡག་པོ་རག་སོང་། འོ་ན་ཁོ་ར། འདི་བཞིན་ནི་རོ། དེ་ནི་ངས་བརྙན་ཐུང་དེ་ངས་བཟོས་ཡིན་རོ། ག་ཚོད་ཨ་ནི་ད་ཡང་ད་ལྟ་གཞིས་ཆགས་ལ་ཌེང་གུ་ན་བསྡད་མཁན་དེ་རེད་མང་པོ་འདུག་ཨ་ནི་སོ་སོ་ཡང་ང་ལ་འབྲེལ་བ་བྱེད་བྱས་འདི་ཤིང་འདི་དགོས་ཀྱི་འདུག་ན། ཨ་ནི་ང་རྩ་ལ་ཡོང་བྱས་ཨ་ནི་འདི་ཤིང་འདི་ཨ་ནི་ང་རྩ་ཡོད་རོ། ཨ་ནི་ཁྱེད་རང་ཚོ་འདུག་བཞིན་ནི་སླེབས་བྱས་ཨ་ནི་འདི་བྱེད་ཤག་འགྲིག་གོ། དེ་འདི་གཏུབ་རོ། དེ་འདི་གཏུབ། ནས་འདི་གཏུབ། ཆུང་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 གཏུབ་ར། འདུག་བྱས་ནས། ཆུང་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 གཏུབ་ར། ད་དེ་གཅིག་པགས་པ་ཞིག་ལྷག་དེ་དོ། འདི་བཞིན་གཏུབ། པགས་པ་གཙང་མ་ཡག་པོ་བྱས་ནས་བཤུས་ར། ད་སྨན་ག་རེ་ལབ་ན་ད་དེ། སྨན་དེ་རོ། ཌེང་གུ་ཁོ་རང་གི་སྨན་རེད་བ་ད་དེ། སྨན་དེ། དཔེ་མི་སྲིད་ཡག་པོ་རེད་ད་དེ། འདི་གས་ནི་ང་ཚོ་གི་ད་ཌེང་གུ་ན་བ་འདྲ་ཅིག་ན་ང་ཚོ་ཝའིཊ་པི་ལེཊ་ཁྲག་དཀར་པོ་ཅིག་ཡོད་ར། འོ་དེ་ཡ་ཡོད་འདི་ཆགས་འགྲོ་གི་འདུག་ཨ། ཉུང་ཉུང་ཆགས་འགྲོ་གི་འདུག་ཨ། ཁྲག་དཀར་པོ་དེ་ཉུང་ཉུང་ཆགས་དུས་ཀ་ནི་མི་ཨོ་ཊོ་མེ་ཊིག་ཁོ་ར་མི་འདི་ཆགས་འགྲོ་གི་འདུག་ད་མི་ཉོབ་ཏོ་ཆགས། ཨ་ནི་རྦད་ཁོ་ར་གཟུགས་པོ་སྐྱོ་བོ་ཆགས་འདི་ཆགས་འགྲོ་གི་འདུག་ད་འདི་ཁྲག་དཀར་པོ་དེ་ལམ་སང་ཁོ་ར་ཡ། ལམ་སང་འཕར་འགྲོ་གི་འདུག་ད་སོ་སོ་ན་བོ་ཨོས་ན་བོ་ན་བོ་ཨོས་ག་ལ་བར་ད་ན་བོ་ཡོད་ན་ར་བ་འདི་གི་ལཱས་གང་ཡིན་གཅིག་མིན་གཅིག་བཏུང་ན་འགྲིག་གོ། ན་བོ་ཡང་ཨོས་གཟུགས་པོ་ཨོས་ཡོད་བ་འདྲ་བྱས་ན་ར་བ་ཡང་འདི་བྱས་ན་འགྲིག་གོ། གི་ལཱས་ཕྱེད་ཀ་བཏུང་ན་འགྲིག་གོ། ད་འདི་པུ་ར་འདི་བྱེད་དགོས་ད། ག་ལ་བར་ད་ང་ཚོ་འདི་བརྡུང་དགོས་ད། འདི་མ་ཞིབ་ཞིབ་བཟོས་དགོས་ད། འདུག་སེ་བྱས་རོ། འདུག་སེ་ཞིབ་ཞིབ་བཟོས། དེ། ཞིབ་ཞིབ་བཟོས། དེ། ཞིབ་ཞིབ་ཆགས་སོང་། ཡག་དྲག་ཆགས་སོང་དེ། ཞིབ་ཞིབ་བཟོས། འདུག་སེ་ཞིབ་ཞིབ་ཡག་པོ་ཞིག་བཟོས་རོ། ཨ་ནི། དེ། ཞིབ་ཞིབ་ཡག་པོ་ཞིག་བཟོས། ད་འདི་ཆགས་རོ། ང་ཚོ་འདི་པ་པི་ཡ་བླུགས་ན་དཔེ་འགྲིག་གོ་རེད་ད། འགྲིག་གི་ད། པ་པི་ཡ་ལབ་དེ་བླུགས་ན་འགྲིག་གོ་རེད། ད་པ་པི་ཡ་ལབ་དེ་བླུགས་ན་རོ་ཁག་དེ་ཡ་ཡོད་ཆགས་འགྲོ་གོ་རོ། ཨ་ནི་ད་འདི་གཅིག་པོ་བཏུང་བཞག་ན་དཔེ་མི་སྲིད་ད་ཌེང་གུ་ལ། ཌེང་གུ་གི་སྨན་མེན་འདྲ་བོ་དེ་ཆགས་བསྡད་གོ་རེད་ད་དེ། ད་འདུག་སེ་བླུགས་རོ། ཨ་ནི་ནང་ལ་ཆུ་བླུགས། ཨ་ནི། དེ་ཡག་པོ་བྱས་ནས་བསྐོལ་བར་ད་སྐར་མ་5་ཙམ་ཅིག་ཡག་པོ་བྱས་ནས་བསྐོལ་བར་ད་ངས་བརྙན་ཐུང་སྟོན་གི་སྟོན་གི་བྱུང་རོ་ཁྱོད་ཚོ་ལ། འོ་ད་འདི་ནང་ལ་ད་སོ་སོ་ག་ཚོད་བཏུང་ཡ་ཡིན། ད་ཀབ་མང་ན་གཉིས་བཟོས་རོ། ཉུང་ན་གཅིག་བཟོས། ཞོགས་ཀས་བཏུང་། དགོང་དག་བཏུང་། ཉིན་གུང་བཏུང་། ན་བོ་ཡོད་ན། ན་བོ་མེད་ཨོས་ཡོད་བ་རེད་ན། ཞོགས་ཀས་ད་དགོང་དག་ཅིག་བཏུང་ན་འགྲིག་གོ་རེད་དེ། ད་ངས་ད་ལྟ་ངས་དེ་ཆུ་དེ་མར་བསྐོལ་དགོས་རོ། ད་དེ་སྐར་མ་5། སྐར་མ་5་བསྐོལ་དགོས་རེད་དེ། སྐར་མ་5་མིན་ད་ཆུ་དེ་ཡག་པོ་བྱས་ནས་ཁོལ་དགོས་ད་དེ། ཁོལ་རོ། ཨ་ནི། འདི་བྱས་འདི་བྱས། དེ་ད་ཡིན་ད་ལྟ་དེ། ད་ལྟ་ཞིག་ངས་ཤིང་གཏུབ་རྒྱུ་བྱུས་པ་གི་ལོ་བི་འདི་དེ་བསྐོལ་བསྡད་ཡོད་དེ། ད་དེ་སྐར་མ་3་4་ད་ཡིན་གཅིག་མིན་གཅིག་བསྐོལ་དགོས་དེ། ཡག་པོ་ཁོལ་དགོས་དེ། ཡག་པོ་ཁོལ་ན་རོ་འདི་གི་ལོ་བི་གི་ཤིང་ཞིག་ཡོད་རོ། འདི་རས་དེ་པུ་ར་དེ་ཆུ་ནང་ལ་མར་དོན་ཡོང་དགོས་རོ། འོ་འདི་གི་ཡག་པོ་བྱས་ནས་དེ་ཁོལ་དགོས་རེད། དེ་ཆུ་ཁོལ་གི་ཁོལ་གི་ད་ཁྱོད་ཚོ་གི་རོ་like comment share subscribe ཨ་ནི་ཤེར་གང་མང་མང་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། འོ་ད་དེ་སྐར་མ་4་འགྲོ་ས་སོ་ར། ད་ངས་མེ་དེ་བསད་བཞག་ར། མེ་དེ་འདུག་བསད་བཞག་འོ། འོ་ད་དེ་རོ་ཆུ་དེ་རོ་ཨ་ནི་འདུག་སེ་རོ། བྱ་ཚ་གི་རྩ་རོ་དེ། དེ། ད་དེ་གི་ལཱས་གང་བཟོས་ཡོད་པ་ནི་གང་དང་ཕྱེད་ཀ་བཟོས་བཞག་ཡོད་རོ། ད་དེ། དེ་ཡང་ཞུ་ལ་བའི་བེད་སྤྱོད་བྱེད་ཆོག་རོ། སང་ཉིན་ཞོགས་ཀས། ཞོགས་ཀས་བེད་སྤྱོད་བྱེད་འགྲིག་གོ། ཆུ་ཏིས་བླུགས་ད་ལྟ་རས་ཆ་ཚང་དོན་རྒྱུ་རོ། དེ་གི་ལོ་བི་གི་རས་དེ་དེ་ཆ་དེ་གོ་རེད། ད་དེ་ཉིན་ད་ལྟ་དེ་ཆུ་བསྐོལ་བྱས་གི་ལོ་བི་བརྡུངས་བྱས་རས་དེ་དེ་ཆ་ཚང་ཞིག་འདུག་ཆ་དེ་ད་དེ། ཨ་ནི་འདི་དཔེ་མི་སྲིད་ད་འདི་རོ་ཨིན་འདྲའི་ཁག་ཏི་ཨིན་འདྲའི་ཞེ་དྲག་ཚ་བོ་ཡོད་མ་རེད། འདི་ག་རེ་ག་ལ་འོ་རེ་རྒྱུག་པ་ཞིག་འདུག་གི་ལོ་བི་ལས་དེ་ཨིན་འདྲའི་ཁག་ཏི་ཡོད་མ་རེད། ཨ་ཡང་ཁག་ཏི་ཡོད་ན་རོ་ཡ་དྲང་པོ་ལ་ཡང་ང་ཚོ་གི་དེ་འདི་ལ་ཡང་དེ་སྦྲང་རྩི་འདུག་དེ་ཌ་བར་ཧ་ནི། སྦྲང་རྩི་ཏིས་བླུགས་ན་འགྲིག་གོ། མང་པོ་བླུགས་དགོས་ཡོད་མ་རེད། ཏིས་ཤིག་སྦྲང་རྩི་ཏིས་ཤིག་བླུགས་རོགས་དེ་ནང་ལ། ཤེད་ལ་རོགས་དེ་ལ། ཧ་ནི། ཧ་ནི་ཏིས་བླུགས་ད། འདི་ལ་བར་ད། ཁག་ཏི་མང་པོ་ཡོད་ན་ལ་བར་ད། འདི་ཏིས་བླུགས་བཏུང་ན་ནི་འགྲིག་གོ། ཏིས་འདི་ཁག་ཏི་ཏིས་ཉུང་རུ་འགྲོ་ར། སྤྱིར་བཏང་ནས་འདི་ཁག་ཏི་མང་པོ་ཡོད་མ་རེད། འདི་ཉིད་ལ་ངེད་ཀྱིས་བཏུང་ཚར་ར། འོ་འདི་ཁག་ཏི་མང་པོ་ཡོད་མ་རེད། ད་འདི་ན་མཁན་ཌེང་གུ་ན་མཁན་ད་ཡིན་གཅིག་མིན་གཅིག་བཏུང་དགོས་ར། ཞག་མ་ལ། ཐེངས་མ་གསུམ་བཏུང་མ་བཏུང་ན་ཐེངས་མ་གཉིས་ཞོགས་ཀས་ཤིག་དང་དགོང་དག་ཅིག་ཡིན་གཅིག་མིན་གཅིག་བཏུང་དགོས་དེ། ཨ་ནི་ཌེང་གུ་མ་ན་མཁན་འདི་འདྲ་ཡོད་ན་བས་རོ། འདི་བཏུང་སོང་ན་རོ་ཨ་ནི་གཟུགས་པོ་ལ་ཕན་པོ་དཔེ་ཡོད། ཆམ་པ་རྒྱག་ཡ་འདྲ་བོ་འདི་འདྲ་དང་ད་གྲང་ཤུར་རྒྱག་ཡ་འདྲ་བོ་འདི་འདྲ་དང་འདི་འདྲ་འདུག་བ། འདི་འདྲ་ལ་དཔེ་མི་སྲིད་ཕན་པོ་ཡོད་རེད། ཨ་ནི་ངའི་བརྙན་ཐུང་འདི་ད་འདི་ག་རང་ལ་མཚམས་བཞག་གི་རོ། ངས་ཆ་ཚང་ཅིག་ངས་འདུག་སེ་མ་འགོ་ནས་གཞུག་བར་དུ་ངས་ཀྱི་འདུག་སེ་ནི་ག་རེ་ག་རེ་བྱེད་དགོས་མེད་ངས་ཆ་ཚང་ཞིག་ངས་འདུག་སེ་སྟོན་ཡོད་རོ། ཨ་ནི་ངའི་བརྙན་ཐུང་འདི་ཨ་ནི་ལཱས་ག་ལ་བ་ད་པུ་ར་འགོ་ནས་གཞུག་བར་དུ་གཟིགས་བྱས་རོ། ཨ་ནི་ལའིཀ་ཀོ་མེན་ཤེར་འདི་ཡིན་གཅིག་མིན་གཅིག་ཤེར་འདི་གང་མང་མང་གནང་རོགས་གནང་ཟེར་ལ་ཞུ་ཡ་ཡིན། ཨ་ནི་གལ་སྲིད་ཌེང་གུ་དགོས་པ་འདྲ་ཞིག་ཌེང་གུ་ན་མཁན་འདི་འདྲ་ཡོད་པ་འདྲ་ཞིག་ན་ཨ་ནི་ང་ལ་ཀོན་ཊེག་བྱེད་བཞག་ན་འགྲིག་གོ་རེད། ངས་ནམ་བར་འདི་ནང་སྤྲད་བཞག་རོགས། ང་ལ་ཕོན་བཏང་། ཨ་ནི་ཀོན་ཊེག་བྱེད་བཞག་ན་འགྲིག་གོ། ང་ལ་ཀོན་ཊེག་བྱེད་རོགས། ཨ་ནི་རྒྱུག་པ་དེ་ངས་ཁྱེད་རང་ཚོ་ལ་ཐབས་ཤེས་བྱེད། གི་ལོ་བི་གི་རྒྱུག་པ་དེ་ཐབས་ཤེས་བྱེད་དེ་ངས་ཁྱེད་རང་ཚོ་ལ་འདུག་ཕུལ་རོགས། ཨ་ནི་འདི་ནང་ད་ལྟ་ངས་གི་ལོ་བི་བཏབ་རྒྱུ་གི་སྡོང་པོ་དེ་ངས་བརྙན་ཐུང་ཆུང་ཆུང་ཞིག་བཟོས་ཡོད། འདི་ནང་ལ་ཚང་མ་ལ་ལྟ་གི་ལྟ་གི་བྱེད་རོགས་བྱེད། ཨ་ནི་ཚང་མ་ལ་ཨ་ནི་ཊེག་ཀེར། ཚང་མ་ལ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་སྨན་ཁང་ཡིན་གཅིག་མིན་གཅིག་བསྟེན་རོགས་བྱེད། ཨ་ནི་bye bye, take care, love you all. ལགས་སོ། ད་དེ་ད་ད་ལྟ་ངས་འདི་གི་ལོ་བི་བརྡུངས་བཟོས་ཡོད་རོ། ངས་དེ་བཏུང་དགོས་དེ། ཨེ་འདྲ་ཁག་ཏི་མི་འདུག་འདི་ཧ་ནི་བླུགས་རོ། འདི་གམ་ཁག་ཏི་མི་འདུག་ཧ་ནི་གི་ཏིས་ཊེསི་འདྲ་བོ་ཅིག་སླེབས་ཀྱི་འདུག་རོ། ཧ་ནི་སོ་སོ་བཏུང་ཐུབ་ན་ད་རོ། ཧ་ནི་མ་བླུགས་ནས་བཏུང་ཐུབ་ན་བས་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད། སྤྱིར་བཏང་འདི་ཁག་ཏི་འདི་གམ་འདི་འདྲའི་ཁག་ཏི་བྱས་ན་ཚ་བོ་ཡོད་མ་རེད། པ་པི་ཡ་ལབ་ཏི་གི་ཁག་ཏི་འདུག་ཨ། འོ་འདི་འདྲ་བོ་འདི་འདྲའི་ཁག་ཏི་ཡོད་མ་རེད། ཡིན་ན་བས་ད་ད་ལྟ་ཚ་བོ་དཔེ་འདུག་ད་ང་བཏུང་གི་བཏུང་གི་བྱེད་ཀྱི་རོ། ཡ་ཡ། Okay. Thank you very much. Love you all. ཕྱི་ལོགས་ནས་བས་རེད། ཡུ་ར་ཡ་ནས་གཏེར་དུ་འབྲིང་པོ་བ་ཞིག་འདུག་པ་རེད། དེ་ནང་ནས་འབྲིང་པོ་ད་སུ་འབྲིང་པོ་ན་ན་ནས་གོ་ངེས་ན་དེ་ལ་ཡོད་ལ་ཡིན། དེ་ནས་ནང་མོ་འདོན་དགོས། ཨོ་དེ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་དེང་སང་ང་ཚོ་གཞིས་ཆགས་ལ་ཡ་ཨ་ནི་འབྲིང་པོ་ན་ཚ་མང་པོ་ཞིག་སླེབས་ཤག་ར། ཨ་ནི་འདི་ལ་ང་ཚོ་གི་ད་ཨོར་གེ་ནིག་ནང་གི་སྨན་ཤིང་ཏོག་འདི་མིང་གི་ལོ་བི། གི་ལོ་བི་ལབ་ཀྱི་འདུག་ར། ད་སོ་མི་རམ་དེབ་ཀྱི་འགྲེལ་བཤད་ཚང་མ་རྒྱག་གི་འདུག་ཨ་ནི་དེ་སྨན་འདི་རེད་ཤག་རྒྱུག་པ་དེ། གལ་སྲིད་སུ་ལ་དགོས་ཡོད་ན་དེ། ཨེས་ཁང་ཀླད་22ཨ་ཅག་བསོད་ནམས་དབྱངས་ཀྱི་ནང་ལ་ཕེབས་རོགས་གནང་། དེ་སྨན་སུ་ལ་དགོས་ངེས་ཡིན་ན། དེ་དཔེ་ཡག་པོ། ག་ཚོད་དགོས་ཀྱི་འདུག་དེ་ག་ཚོད་དགོས་ཀྱི་འདུག་དེ། དེ་ཝེལ་ཀམ་ཡིན་ལ། སུ་ན་ན་ཕེབས་ཤོག་ཁ་ཤས་ང་རང་འདྲ་བོ་བྱས་ན་ནི་འབྲིང་པོ་ན་ཟེར་བ། ཨ་ནི་ཨ་ཅག་གིས་འདི་རྒྱུག་པ་འདི་སྤྲད་ཟེར་བ། ཡང་བསྐོལ་བྱས་བཏུང་ཡིན་པ། ཨ་མ། ཉི་མ་གཉིས་ནང་ལ་ང་རང་སི་ཙང་རོ་དྲག་སོང་། དེ་བྱེད་དོ། གལ་སྲིད་དགོས་ངེས་ཡོད་ན་དེ་ཕེབས་ཡོང་ན་འགྲིག་རེད། དེ། ཨོ་འདི་རེད་དོ། དེ་རྩ་བ་དེ་དོ་དེ། ད་ང་ཚོ་གཞིས་ཆགས་དེང་སང་ཡང་འབྲིང་པོ་ན་མཁན་མང་པོ་ཞིག་འདུག་ཨ། འདི་རྒྱུག་པ་འདི་སུ་ལ་དགོས་ངེས་ཡོད་ན། རྒྱུག་པ་མིང་ག་ཟེར། གི་ལོ་བི། གི་ལོ་བི་ཟེར། རྒྱུག་པ་འདི་མིང་། གཞིས་ཆགས་སྡེ་བ་ལ་རང་མ་རེད། འདི་ས་ལྡི་ལི་ནས་ཁྱེར་འོང་རྒྱུ་རེད། འོ་དེ་རང་ཡིན།